བཤུ་གཞོག་བྱེད་མཁན་ཡོད་རེད། ང་ཚོ་དགོན་པ་གྲྭ་ཚང་གི་མིང་ཁྱེར་ནས་བཤུ་གཞོག་གཏོང་མཁན་ཡོད་རེད། དེ་སྔ་བོད་ལ་ཆ་བཞག་ན་གཞུང་སྒེར་ཆོས་གསུམ་ཟེར་ཡག་གི་ཆོས་གཞིས་འདི་གི་མི་ཆོས་གཞིས་ཀྱི་མི་སེར་འདི་གི་འདི་གཅིག་ལས་གཅིག་སྐྱོ་རབས་ཅིག་ཡོང་གི་ཡོད་པའི་སྐད་ཆ་འདུག་ག། ཨ་ནི་སྒེར་པ་ཡི་སྡུག་ཅག་ཞེ་པོ་ཅིག་འདྲ་ཡོང་ད་ཡོང་གི་རེད། གཞུང་རྒྱུག་པ་ཡི་ཁག་པོ་ཞེ་པོ་འདྲ་ཡོང་ད་ཡོང་གི་རེད། དེ་ཡིན་ནའི་སྤྱིར་བཏང་རུ་བཤད་པ་ཡིན་ན་གཞུང་རྒྱུག་པ་ཚོ་ཏོག་ཙམ་དྲག་ག། སྒེར་ཆོས་ཚོ་ཏོག་ཙམ་ཁག་ག། དེའི་ནང་ཚན་ནས་ཆོས་གཞིས་དེ་དེ་སྡུག་རབས་ཅིག། ག་རེ་ཟེར་ལབ་ན་སྒེར་པ་དེ་མི་སེར་རྐང་སྟོང་བྱས། མི་སེར་སྐྱོ་པོ་ཞེ་པོ་ཆགས་རྐང་སྟོང་སོང་ན་སྒེར་པ་ཁོ་རང་གྱོང་རག་གི་ཡོད་རེད་པ་ད། བྱས་ཙང་ངེད་ལ་རང་ཉིད་ཀྱི་རང་གི་ཁེ་ཕན་རྒྱུ་མཚན་དུ་བྱས་ཏེ་ཅིག་སོ་སོའི་མི་སེར་བསྐྱངས་ན་མ་གཏོགས་མ་འགྲིག་པའི་བཟོ་ཅིག་བསམ་བློ་འཁོར་གྱི་འདུག་བ། ཆོས་གཞིས་ཀྱི་མི་དེ་དེ་ཁ་ཐུག་ཁ་ཐུག་གི་ཕྱག་མཛོད་དང་ཅིག་དེ་ཚོའི་གྲས་ཀྱི་སོ་སོ་ལོ་ཁ་ཤས་ཤིག་བྱས་པའི་རིང་དེ་ཡི་གེ་གཏོང་སྒོ་གཟབ་གཟབ་ཞིག་བཏང་ཐུབ་ན། སོ་སོ་ཁྱུག་ཚར་སོང་ན་འགན་འཁྱེར་ཡོད་མ་རེད་པ་ད། དེ་འདྲ་འདུག་ག། ད་དེང་སང་ཡིན་ནའི་དཔེར་ན་རྒྱ་གར་ལ་ཡ་ཅིག་ལྷག་མཆོད་གཏོང་མཁན་དེ་ཚོའི་གྲས་ཀྱི་མ་འོངས་པ་ལ་ཡ་གྲྭ་ཚང་དེ་མུ་མཐུད་བསྡད་དགོས་ཀྱི་ཡོད་རེད། དགེ་འདུན་པ་མུ་མཐུད་བསྡད་དགོས་ཀྱི་ཡོད་རེད། དེ་ལྟར་བསམ་བློ་མ་བཏང་། སོ་སོའི་ལས་དུས་རུ་དེ་བྱས་རྗེས་ངོ་སོ་རུ་ཞིག་འཁྱེར་ཡག་དོན་དག་ལ། ག་ཚོད་རྒྱུད་སྨད་ལ་ཁྱང་ཚོ་ག་ཚོད་རྒྱབ་རེད། ཅིག་ཁོང་རུ་ཤི་བས་ཁོང་ག་ས་དེ་རྒྱལ་ཤི་བ་དེ་འདྲ་རྒྱབ་བྱས་གྲྭ་ས་དེ་བ་ལ་ཡོང་གི་འདུག་བ། གཞུག་གུ་བསམ་བློ་ག་གི་བཏང་གི་འདུག་བ། ང་ཚོ་གནས་སྟངས་རུ་ཁོ་བཙན་བྱོལ་ནང་ལ་བསྡད་བསྡད་ཡོད་རེད། ཨ་ད་རང་ད་རྒྱལ་བ་རིན་པོ་ཆེ་ཡོད་པའི་རིང་དུ་ཨའུ་ཙི་ཡིན་འགྲོ་དེ་ཉི་མ་ཞིག་ང་ཤི་བ་ཡིན་ན་རྙོག་དྲ་ཤ་ཡོད་རེད་པ་ད། གཟབ་གཟབ་ཅིག་བསམ་བཏང་བར་འདུག་ག། དེ་འདྲ་བསམ་བློ་མ་བཏང་བྱས་ཁོ་ར་ཁ་ཐུག་ཁ་ཐུག་ཁ་ཐུག་ཅིག་ངོ་སོ་རུ་ཞིག་འཁྱེར་བྱས་རྒྱས་སྤྲོས་ཅིག་ངང་འགྲོ་དེ་ཡོང་འདུག་ག། རྩ་བ་དེ་ཚོའི་གྲས་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ང་རང་ཚོས་ཅིག་ག་ཚོད་དགེ་འདུན་གྱི་སྡེ་འཕྱར་བྱས། འདི་འདྲ་གི་ཐོག་ནས་མི་ལ་མགོ་སྐོར་གཏོང་ཡག། མི་ལ་དབང་ཡོད་བཤད་ཡག། ཅིག་བཙན་དབང་རུ་བཤད་ནས། ང་ཚོ་ཡང་ཐབས་ཤེས་གཅིག་དེ་དེ་མེད་འགྲོ། ཞེད་སྣང་བསྐུལ་བྱས། ཨོ་ཁྱོད་རང་གནོད་པ་འདུག། ཁྱོད་རང་ཅི་ཅི་འདུག་ཟེར། དེ་མཆོད་འབུལ་རྒྱག་མཆོད་འབུལ་རྒྱག་བྱས་ཞུས་ན་དེ་གནོད་པ་དེ་དྲག་གི་རེད་ཟེར་བཟོ་འདྲ། ད་མི་དངོས་གནས་ཤིག་གི་མི་བཤད་པ་ཡིན་ད་འགྲིག་གི་རེད་པ། དེ་འདྲ་ཡོང་སྲིད་གི་རེད་པ། ཁ་ཤས་སྐྱག་རྫུན་བཤད་མཁན་དེ་འདྲ་མེད་འགྲོ་བསམ་དྲན་གི་འདུག་ག། དོགས་པ་ཟ་གི་ད། ལྷག་དུས་གཅིག་རྒྱ་མི་རུ་དེ་ཚོ་གྲས་རྒྱ་མི་སྦྱོང་བརྡར་ཚོ་གྲས་ལ་ཨེ་ནི་ཁྱོད་རང་འདྲེ་ནུས་གི། ཁྱོད་རང་ལྷ་ནུས་གི། ཁྱོད་རང་ཅི་ཞིག་བྱས་ན་ཨེ་ནི་ཁྱོད་རང་དངུལ་ཏོག་ཙམ་མང་འགྲོ་གི་སོང་འདྲ་བས་བཤད་གི་མི་འགྲོ་བསམ་དྲན་གི། དེ་ཡག་པོ་མི་འདུག་ག། དེ་འདྲ་བྱས་ན། ཙང་དེ་འདྲ་ཡིན་དུས་ད་དེ་འདྲ་འདྲ་པོའི་སྒོ་ནས་བྱུང་བཞག་པའི་རྒྱུ་དེ་ལོག་འཚོ་ཟེར་དེ་རེད། ད་རྒྱུ་ག་འདྲ་ག་ཀུན་སློང་ཡོད་ཀུན་སློང་ཡོད་རུ་རེད། ད་དེ་ག་འདྲ་ཅི་ཟེར་ན་དེ་རྒྱུ་ཡོད་ཟེར་དེ་ཆགས་པ་རེད་ད། ད་དེ་ཚོ་མེད་པ་ཅིག། ད་དེ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡ། ད་དེ་ལོག་འཚོ་མ་བཞག་སྟངས་དེ་ཀླུ་སྒྲུབ་ཀྱི་ད་གཞུང་དེ་རྗེ་རིན་པོ་ཆེ་གི་གསེར་ཕྲེང་ནང་དྲངས་ཡོད་རེད། ཨ་ནི་གཞུག་གུ་ཞིག་དེ་དབུ་མ་རིན་ཆེན་ཕྲེང་བའི་ནང་འདུག་ག། ཚུལ་འཆོས་རྙེད་དང་བཀུར་སྟིའི་ཕྱིར། དབང་པོ་སྡོམ་པར་བྱེད་པ་སྟེ། ད་དེ་སྤྱིར་བཏང་ནམ་རྒྱུན་ཟིན་བྲིས་དེ་ཚོ་དེ་གསུང་སྟངས་དང་གཅིག་པ་རེད། དབང་པོ་སྡོམ་པར་བྱེད་པ་སྟེ། གང་ལྟར་ད་ཅིག་མི་ཅིག་སྟེར་མཁན་རུ་ཅིག་མི་ཡོང་ངས། ཅིག་དངུལ་རུ་འདི་དག་སྤྲད་མཁན་མི་ཡོང་ངས་བསམ་ནས་ཨ་ནི་ཅིག་འདྲ་ཆགས་པོ་རོ། ཅིག་ད་སྡུག་ས་ནས་བཤད་པ་ཡིན་ན་མངོན་ཤེས་ཡོད་མདོག་མདོག་རོ། མོ་ཐིག་པོ་ཡོད་མདོག་མདོག་རོ། ང་ནུས་པ་རུ་ག་རུ་ཡོད་མདོག་མདོག་རོ། ཨ་ནི་གྲུབ་རྟགས་འདྲ་བསྟན་ཐུབ་མདོག་འདྲ་བྱས་པ་ཡིན་ན་འོ་ད་དེ་ཨ་ནི་དེ་འདྲས་ཀྱི་ཐོག་ནས་བྱུང་བའི་དེ་འདྲས་བྱེད་ཡ་དེ་ལ་ཚུལ་འཆོས་ཟེར་ཡ་དེ་ཡིན་པ་རེད། རྒྱུ་ཅ་ལག་བྱུང་ན་མིས་ཅིག་རྔན་པ་སྤྲད་མཁན་བྱུང་ན་བསམ་ནས་ཨ་ནི་སོ་སོ་རྩ་ཆེན་པོ་མེད་ན་ཡང་ཡིན་མདོག་མདོག་བྱེད་དེ་ཡ་ད་དེ་ཚུལ་འཆོས་ཟེར་ཡ་དེ་ཡིན་པ་རེད། ཁ་གསག་རྙེད་དང་བཀུར་སྟིའི་ཕྱིར། ཚིག་འཇམ་ལྔར་ནི་སྨྲ་བའོ། ཁ་གསག་ཟེར་ཡ་དེ་ཨ་ནི་རྙེད་པ་དང་བཀུར་སྟིའི་ཆེད་དུ་ཚིག་བཟང་པོའམ་ཅིག་ད་མི་ལ་བསྟོད་ར་བཏང་ནས་ཅིག་སྦྱིན་བདག་རུ་ཅིག་ལ་ཡ་པའི་ངོ་སྲུང་གི་ཚིག་དེ་འདྲ་བཤད་དེ་ཡ་དེ་ལ་ཁ་གསག་ཟེར་ཡ་དེ་ཡིན་པ་རེད། དེ་འདྲའི་ཐོག་ནས་བྱུང་བའི་དངོས་པོ་དེ་ཨ་ནི་ཁ་གསག་སྒོ་ནས་བྱུང་བ་ད་གང་ལྟར་ཁ་གསག་རྙེད་དང་བཀུར་སྟིའི་ཕྱིར། ཚིག་འཇམ་ལྔར་ནི་སྨྲ་བའོ། གཞོགས་སློང་དེ་ནི་ཐོབ་བྱའི་ཕྱིར། གཞན་གྱི་རྫས་ལ་བསྔགས་བྱེད་པའོ་ཟེར་དེ་ཡ་དེ་གི་ཨ་ནི་གཞོགས་སློང་ཟེར་དེ་ཡ་འདི་ནི་གོ་རྒྱུ་བཏང་ནས་ཅིག་མི་གཞན་དག་ཅིག་ལ་ཅ་ལག་ཨ་ནི་དེ་འདྲ་ཅིག་སོ་སོ་རག་རོགས་བྱས་ན་བསམ་ནས་ཨའོ་དེ་འདྲའི་ཡག་ལ་ཨ་ཟེར་ནས་སྐབས་དེ་འདྲའི་ཡོང་འགྲོ་ཅིག་འདུག་ག། ཅིག་སོ་སོའི་རང་བཞིན་བརྗོད་པ་རུ་བྱེད་ཅིག་དེ་ཡག་པོ་འདུག་ག་ཟེར་ལབ་དུས་ཨོ་ད་དེ་བྱས་ན་སྐུ་མདུན་ལ་ཕུལ་གྱི་ཡིན་བསམ་བསམ་འདྲ་ཁ་ཤས་ཡོང་གི་འདུག་ག། ཨོ་ད་དེ་ཚོའི་གྲས་ཨ་ནི་ཚེའི་ཚིག་གིས་ང་དེ་འདྲ་ངས་ཤེས་མེད་ངས་དེ་གོ་ཡོད་ཟེར་གྱི་མེད་ད་ཟེར་ནས་ཡང་ཨུ་ཚུགས་རྒྱབ་ག་འདྲ་ཁ་ཤས་ཁ་ཤས་ཡོང་གི་འདུག་ག། ཡང་མི་ཁ་ཤས་དེ་འདྲ་ད་ཡོང་ས་རེད། ཅིག་སོ་སོའི་ཅ་ལག་དེ་བྱུང་ན་བསམ་ནས་ཅ་ལག་དེ་འདྲ་བྱུང་ན་བསམ་ནས་ཡོང་དུས་ཨ་ནི་ཨོ་དེ་ཡག་པོ་འདུག་ག་ཟེར་ཞིག་ལབ་བྱས། ཨོ་དེ་འདྲའི་གི་ཐོག་ནས་ད་རང་ལ་མི་དབང་བ། གཞན་གྱིས་དབང་བསྡད་པའི་རྫས་ཅིག་ལ་འདི་ཡག་པོ་འདུག་ག་ཟེར་ནས་ལབ་ནི་དེ་འདྲ་དེ་འདྲ་བའམ་དེའམ་དེ་དང་འདྲ་བ་ཞིག་རང་ལ་ཡ་ ཐོབ་ན་བསམ་པའི་ཀུན་སློང་གི་ཐོག་ནས་གཞན་གྱི་རྫས་ལ་བསྔགས་པ་བརྗོད་ཡ་ད་འདི་གཞོགས་སློང་ཟེར་ཡིན་པ་རེད། གཞོགས་སློང་དེ་ནི་ཐོབ་བྱའི་ཕྱིར། གཞན་གྱི་རྫས་ལ་བསྔགས་བྱེད་པའོ། ཐོབ་ཀྱིས་འཇལ་བ་རྙེད་པའི་ཕྱིར། མངོན་སུམ་གཞན་ལ་སྨོད་བྱེད་པའོ། ཐོབ་ཀྱིས་འཇལ་བ་ཟེར་ཡ་དེ་ད་འདི་ང་དགོས་ཡོད་ཟེར་ནས་ཧམ་པ་བཤད་བྱས། དབང་ཡོད་བཤད་བྱས། འོ་ད་ལབ་ཡ། དམར་ཤེས་རང་བྱས་བྱས་ང་དགོས་ཡོད་ཟེར་ལབ་ཡ་ད་འདི་ཐོབ་ཀྱིས་འཇལ་བ་ཟེར་ཡ་དེ་ཡིན་པ་རེད། རྙེད་པས་རྙེད་པ་རྣམས་འདོད་པ། སྔར་ཐོབ་པ་ལ་བསྔགས་བྱེད་པའོ་ཟེར་ད་འདི། འོ་དེ། རྙེད་པས་རྙེད་པ་འཚོལ་བ་ཟེར་ཡ་དེ། ཡང་། གསུང་རྒྱུན་གཅིག་ལ་ཕར་ཕྲན་བུ་ཅིག་བརྒྱ་བཤིག་སྟོང་འགུགས་ཟེར་ན་ཕར་ཕྲན་བུ་ཅིག་སྤྲད་ཚུར་ཅིག་དེ་ལས་མང་ཙམ་ཡང་ས་རོ། དེ་འདྲའི་ད་གོ་ཡ་མེད་འགྲོ་དེ་ད་ཨ་ད་དེ། སྔར་ཐོབ་པ་ལ་བསྔགས་བྱེད་པའོ་གསུངས་དེ་འདི་གི་ཚིག་འདི་གི། དེ་འདི་ཅིག་འདུག་དེ་ཀླུ་སྒྲུབ་ཀྱི་མདོ་ཀུན་ལས་བཏུས་པའི་འགྲེལ་པའི་ནང་ལ་འདུག་བསམ་བྱུང་། བྱས་ནས། ཆོག་མི་ཤེས་པ། ཆོག་མི་ཤེས་པའི་དབང་གིས་ཟེར་དུས་ཙང་ནས་ད་ག་འདྲ་རང་ལ་ཡོད་ཟེར་བ་ཅིག་རང་ལ་སྔར་ཐོབ་ཟིན་པ་ཅིག་རང་ལ་སྔར་བྱུང་བའི་རྙེད་པ་ཅིག་ཨེ་ནི། རེད་ད་རྙེད་པ་ཅིག་དེ་ལ་ཨེ་ནི། སྔར་རང་ལ་ད་ག་སོགས་རེད་བོད་སྐད་རྙེད་པ་ཐོབ་བསྡད་པ་ཅིག་ལ་བསྔགས་ནས། དེ་དང་འདྲ་བའི་རྙེད་པ་ཅིག་སླར་ཡང་ཡོང་ཡག་ཆོག་མི་ཤེས་པའི་དབང་གིས་སླར་ཡང་ཡོང་ཡག་གི་ཆེད་དུ་བསམ་ནས་སྔར་ཐོབ་པ་ལ་བསྔགས་བྱེད་པའོ། ད་དེ་ཀླུ་སྒྲུབ་ཀྱི་གསུང་རེད། བྱས་ནས་འོ་ད་དེ་འདྲ་འདྲ་བའི་རྒྱུ་ཡི་གཡོ། ད་ཀུན་སློང་གི་གཡོ་ཟེར་ལབ་ཙང་ནས་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པས། ཅིག་ད་དེ་ནམ་རྒྱུན་ཡང་ད་གསུང་རྒྱུན་ལ་ཡོད་པ་ནང་བཞིན་དགེ་བཤེས་འབན་གུང་རྒྱན་ཟེར། འོ་ད་ཁོང་བཀའ་གདམས་པའི་ཐོག་མར་སྐུ་ཚེ་སྟོད་ལ་ཡ་བའི་རྐུན་མ་ཇག་པ་རྐུན་ཇག་གནང་བསྡད་མཁན་རྫབ་ཆེན་པོ་ཞིག་བྱས། ཕྱིས་སུ་ཨ་ནི་ཁོང་བཀའ་གདམས་པའི་ལ་སོགས་རེ་ཆོས་པ་རྣམ་པར་དག་པ་ཞིག་བྱུང་ཡིན་པ་རེད། སང་ད་ཁོང་གིས་ཨ་ནི་ཉི་མ་གཅིག་ཨ་ནི་སྦྱིན་བདག་ཅིག་ཡོང་གི་ཡོད་པ་བྱས་བྱས་སྦྱིན་བདག་དེ་ད་ཡོང་གི་ཡོད་པ་ཅིག་ཡིན་དུས་ཙང་ནས་ཨ་ནི་ཁོང་གིས་ག་སོགས་སྒྲུབ་ཁང་ནང་ལ་ཡ་མཆོད་པ་ཅིག་ཡོང་བ་བསྒྲིགས་པ་ཡིན་པ་རེད། ཨ་ནི་མཆོད་པ་དེ་བ་བསྒྲིགས་ཚར་ནས་ཁོ་རང་འདུག་སེ་མར་ད་བཞུགས་བཞུགས་དུས་དགོངས་པ་བཞེས་བྱས་ངས་དེ་རིང་མཆོད་པ་སྒྲིག་ཡ་དེ་ཀུན་སློང་ག་རེ་རེད་འདུག་འདུག་སེ་དགོངས་པ་བཞེས་དུས་ཀུན་སློང་དེ་ད་རེས་སྦྱིན་བདག་འབྱུང་གི་ཡོད་པ་ཡིན་ཙང་དེའི་རྒྱུ་མཚན་དུ་བྱས་བྱས་མཆོད་པ་བཤམས་པ་དེ་ཨ་ནི་ཁོང་གིས་རིག་པ་རེད། དེ་འདྲ་ཡིན་དུས་ཧ་ད་ངས་དེ་རིང་འཇིག་རྟེན་ཆོས་བརྒྱད་བྱས་ཤག་འཇིག་རྟེན་ཆོས་བརྒྱད་ཀྱི་མཆོད་པ་དེ་ཕན་ཡོན་ཡོད་མ་རེད་དགོངས་ནས་ཡར་བཞེངས་བྱས་ཐལ་ལ་ཅིག་གཏོར་ཡིན་པ་རེད། མཆོད་པ་དེ་གང་དེ་ཐལ་ལ་ཅིག་གཏོར་བྱས་ཨ་ནི་མགོ་རྡུང་རྒྱབ་བྱས་བཞུགས་པ་རེད། ཨ་ནི་སྦྱིན་བདག་དེ་ཡང་ཡོང་བའི་ཁ་ཐུག་ལ་ཡ་ཨ་ནི་དབུ་བཏུམས་བྱས་དེ་མཆོད་པ་དེ་གང་ལ་ཐལ་ལ་ཐལ་ལ་ལྐོག་གི་བསམ་པ་ལ་ད་བཞག་པ་རེད། ཁོང་གི་འཇིག་རྟེན་ཆོས་བརྒྱད་ལ་ཡ་ཁ་ཐུག་ཁ་ཐུག་གཉེན་པོ་བསྟེན་ཡ་འོ་ད་དེ་ཡིན་པ་རེད། ང་རང་ཚོ་འདྲ་པོ་ད་འདྲ་ཆགས་པོ་ཡོང་ཡ་ཅིག་དེ་འདྲས་ཀྱི་ད་ངོ་སྲུང་བྱས་ནས་དེ་འདྲ་བྱས་ཡོང་དུས་ད་འོ་དེ་ཨ་ནི་ཀུན་སློང་གི་གཡོ་ཟེར་ཡ་དེ་ཆགས་པ་ཡིན་པ་རེད། ད་དེ་འདྲ་ཡིན་དུས་ད་འོ་དེ་འདྲ་འདྲ་པོའི་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ་མེད་པའི་ཐོག་ནས་ད་མཆོད་པ་བཤམས་ཡ། མཆོད་པ་གཡོ་མེད་པར་བཙལ་ལ་བཀོད་པ་མཛེས་པར་བཤམས། ང་རང་ཚོ་ད་མཆོད་པ་ཅིག་དཔེར་ན་ག་སོགས་རེད་བོད་ཀྱི་ཅིག་ཞལ་ཟས་སང་སོར་ཅིག་དེ་ཚོ་འདྲ་ང་ཚོ་ནམ་རྒྱུན་བོད་པའི་ནམ་རྒྱུན་གོམས་གཤིས་རུ་སྔ་མོ་ཡིན་ན་ད་ཅིག་གཏོར་མ་ཟེར་ལབ་ན་མིང་ཁོ་ར་ཅིག་ཨེ་ནི་སྐམ་སི་སི་རུ་བཤད། གཏོར་མ་ཟེར་ལབ་དུས་ཚོགས་ཟེར་ལབ་ན་ཨེ་འདི་ཅིག་པའི་ཤག་སི་ཤིན་ཅིན་རུ་ཨེ་ནི་བོ་རོམ་ད་ཨེ་ནི་ཕྱུགས་རོ་ད་དེ་ནི་མང་པོ་རྒྱབ་བྱས། གཏོར་མ་ཟེར་ལབ་ན་ད་གད་མེད་པ་ཆུ་ཆག་ཆག་བྱེད་རེད་པ་ད། ཁོ་ར་ཚིག་ཁོ་ར་མགོ་ལོག་ཏོག་ཙམ་འདུག་ས་དེ་འདྲ་ཡིན་དུས་ད་དེ་ནོར་འཁྲུལ་རེད། ཨ་ནི་མཆོད་པ་ཕུལ་ཡག་དེ་དེ་དང་པོ་ནས་མ་ཕུལ་བྱས། ཕུལ་རེ་ཡིན་ན་ཅིག་དངོས་གནས་ད་ཅིག་བོད་ཀྱི་བཟའ་བ་དང་བཅའ་བ་ཕུན་སུམ་ཚོགས་པ་ཅིག་རྒྱུའི་ཐོག་ནས་ཨ་ནི་བཞེངས་བཞག་པ་ཅིག་མཆོད་པ་ཅིག་དགོས་རེད་མ་གཏོགས། མཆོད་པ་འབུལ་མཁན་རང་ཉིད་ཟ་མ་ལོག་ཅིག་རེད་པ། དཔེར་ན་ང་རང་ཚོས་ཅིག་གཏོར་མ་མང་པོ་ཡར་བསྒྲིགས་བཞག་པ་དེ་དེ་སོ་སོ་ཟ་ག་འགྲོ་དགོས་བྱུང་ན་ཨབ་ཁག་པོ་རེད། མིད་པ་མ་མིད་དགོས་བྱུང་ན་མ་ཕྱིན་ཨ་ཡོད་མིད་པའི་ནང་ལ་ཡ། ད་གྲོད་ཁོག་ཞིབ་ཞིབ་ཏོག་དེ་ཡོད་ན་ཨེ་ནི་སྡུག་རུས་བྱས་བྱས་ད་ཆུ་རུ་ཞིག་མཉམ་དུ་མ་མིད་རྒྱུ་དང་ན་ཞིག་མ་གཏོགས་གཞན་ཁག་པོ་རེད་པ། ད་དེ་འདྲས་མིན་པར་ག་ད་མཆོད་པ་དཀོན་མཆོག་མཆོད་པ་རེད། གང་སྤུས་དག་ས་སོ་སོས་ཟ་ཡ་རེད། ལྷག་ཅིག་མེད་ནས་མ་ཆད་པ་ཅིག་གིས་ད་མཆོད་པ་བཤམས་དགོས་ཀྱི་ཡོད་རེད། འདི་བྱུང་ན་ཕན་ཡོན་ཡོད་རེད། དེ་མེད་ན་ཡིན་ནི་མ་བུ་བཞག་ན་ཡག་གི་རེད་པ་ད། དེང་སང་རེད་པ་ཡིན་ན་ཡིན་གཅིག་མིན་གཅིག་ད་མཆོད་པ་ཟེར་ལབ་ན་ཡིན་གཅིག་མིན་གཅིག་པགས་ཀྱིས་བཞེངས་དགོས་རྒྱུ་མཚན་ཟེར་མཁན་མི་འདུག་ག་ད་པགས་ཡོད་ན་ཡོད་པ་རེད། པགས་མེད་ན་ཡིན་ནི་ག་ད་མི་མཆོད་པ་སོ་སོ་ཅིག་བིས་ཀུ་ཊི་འདྲ་ད་ཅིག་དེང་སང་གི་ག་ཚོད་རེད། མང་པོ་ཡོད་རེད། དེ་འདྲ་ཡང་བཤམས་བཞག་ན་ཁོ་འདུམ་བདེ་ཤོས་རེད་པ། ཡང་གྲོད་ཁོག་ལྟོགས་འདུག་ན་ཡང་སོ་སོས་ཟ་གི་ཟ་གི་བྱས། ཡག་པོ་མ་རེད་པས་ཡ། ངས་མ་གིར་ངོ་ཤེས་པ་བྱོས། ཁོང་འདི་བྱས་པ་རེད། ད་ལྟ་གྲོངས་ཚར་རེད། བཅུད་ལེན་ལ་བསྡད་པ་རེད། བཅུད་ལེན་བསྡད་བྱས། ཨ་ནི་ཉི་མ་ག་ཚོད་ཡིན་ན་ཉི་མ་གཉིས་པ་ཡིན་ན་གསུམ་པ་ཡིན་ན་ཅིག་བྱས་ནས་གྲོད་ཁོག་ཞེ་པོ་ཅིག་ལྟོགས་ཅིག་ཟ། ཨ་ནི་ཁྱོད་དེ་དཔེ་ད་དཔེ་རིལ་འགྲོ་རུ་ཁྱོག་རུ་བྱས་རིལ་འགྲོ་ཅིག་ཟ། ཨ་ནི་ཡར་ལངས་བྱས་ཞལ་ཟས་བསྒྲིགས་བཞག་པ་དེ་མགོ་དེ་ཕར་བཀོག་བྱས་ཟས་བཞག་པ་ཡིན་ཟ། ཅེས་བྱ་བ་ད་དེའི་བཟོ་འདྲ་ཅིག་རེད། ཅེས་པ་ག་ད། ཡ་ཁོ་ཚོ་སོ་སོ་ཟ་ལོག་ཅིག་ཟོས་ན་ཨ་ནི་ཡང་གློ་ཁོག་རུ་ལྟོགས་ཆགས་ཡོང་ས་རེད་བ། གལ་སྲིད་ང་གྲོད་ཁོག་རུ་ལྟོགས་པ་ཡིན་ན་ངས་འདི་ཟས་བསམ་སྟེ་བློ་གཏད་བཅོལ་ས་བྱུང་འདུག་ག་ས་དེ་འདྲ་ཡིན་དུས་དེ་མཆོད་པ་ག་ད་ཅིག་བཟའ་བ་དང་བཅའ་བ་སྤུས་དག་པོ་ཅིག་གི་ད་བཞེངས་དགོས་ཡ་རེད། དེ་འདྲ་ཡིན་པ་རེད། མཆོད་པ་གཡོ་མེད་པར་མཛེས་ལ་བཀོད་པ་མཛེས་པར་བཤམས། དེ་ནས་ཉན་ས་ལས། གཉིད་རྨུགས་ཀྱི་སྒྲིབ་པ་ལས་སེམས་སྦྱོང་བའི་སྐབས་སུ་ཕན་ཚུན་ཕྱག་དགོས་ལ། ཨ་དེ་རེད། ད་ཉན་ས་ཁྱེད་རང་ཚོ་དུས་ཚོད་བྱུང་ན་ཉན་ས་གཟིགས་དང་དཔེ་ཡག་པོ་འདུག་རེད། སེམས་སྦྱོང་བའི་སྐབས་སུ་ཕན་ཚུན་ཕྱག་དགོས་ལ། ད་ཅམ་ཅང་བྱས་ནས་ཅིག་ད་སེམས་དཔེ་གཉིད་ཤོར་རྒྱབ་ཡག་བཟོ་འདྲ་ཅིག་དེ་འདྲ་ཡོང་བའི་ཁ་ཐུག་ལ་ཨེ་ནི་ད་ཅམ་ཅང་བྱས་ན་ཨེ་ནི་ཁོ་གཉིད་དེ་དྭངས་འགྲོ་གི་རེད་བ། གཉིད་དེ་དྭངས་འགྲོ་གི་རེད་བ། ཁོ་ད་ཤེས་ཙོག་གི་གྲོགས་པོ་རུ་ཞིག་འདུག་བསྡད་བསྡད་དུས་ཨེ་ནི་གཉིད་ཤོར་རྒྱབ་བསྡད་ཡ། རང་དབང་མ་འདུས་པ་གཉིད་ཤོར་རྒྱབ་ཡ་འདྲ་ཡོང་གི་འདུག་ག་ཙང་། དེ་འདྲ་ཡིན་དུས་ཕན་ཚུན་ཕྱག་དགོས་ལ། དེ་ལས་གཞན་པའི་འདོད་པ་ལ་འདུན་པ་ལ་སོགས་པའི་སྒྲིབ་པ་རྣམས་ལས་སེམས་སྦྱོང་བའི་ཚེ། ག་རེ་ཆགས་སྡང་གི་གཉེན་པོ་སྐྱེ་ཡ། ཆགས་སྡང་གི་གཉེན་པོ་བསྟེན་ཡ་དེ་ཚོའི་ཁ་ཐུག་ལ་ཨེ་ནི་ཅམ་ཅང་བྱས་ནས་བསམ་བློ་བཞག་ཡང་ཁོ་སེམས་ཏོག་ཙམ་ཡང་འགྲོ་གི་འདུག་བ། ཅམ་ཅང་བྱེད་དུས་ཙ་ནས་ངས་གོམ་པ་སྤོ་ས་སྐོར་བསམ་བློ་བཏང་དགོས་རེད་བ། ས་ད་ཨ་ནི་དཔྱད་སྒོམ་བྱས་ནས་དངོས་གནས་ཅིག་ད་བསམ་བློ་བཏང་དུས་ཙ་ནས་ད་མ་སྐྱིལ་ཀྲུང་བྱས་མ་འདུག་པའི་ཐོག་ནས་བསམ་བློ་བཏང་དགོས་པ་ཡིན་དུས་ཙ་ནས་སེམས་སྦྱོང་བའི་ཚེ་ཁྲིའམ་ཁྲི་བོ་ལ་སོགས་པའི་སྟེང་དུ་སྐྱིལ་མོ་ཀྲུང་དུ་འཁོད་པར་འཁོད་ནས་བྱ་བར་གསུངས་པས་གནས་མལ་བདེ་བ་ལ་ལུས་དྲང་པོར་བསྲངས་ཏེ། གནས་མལ་བདེ་བ་ད་གདན་རྒྱབ་ཅུང་ཟད་མཐོ་ཙམ་ཞིག་འདི་འདྲའི་ཅིག་སྒང་ལ་ཡ་ཨ་ནི་ལུས་དྲང་པོར་བསྲངས་ཏེ། ད་རྣམ་སྣང་ཆོས་བདུན་ལྡན་ཟེར་ཡ་དེ་མི་གི་ཞི་གནས་ཁ་ཐུག་ལ་གསུངས་ཏེ་ད་གཤམ་ལ་གསུངས་ཡོང་གི་ཡོད་རེད། ལུས་དྲང་པོར་བསྲངས་ཏེ་ད་ཞི་གནས་སྒོམ་པའི་ཁ་ཐུག་འདྲ་པོ་ཅིག་དེ་འདྲའི་གི་ད་ལྷ་ཡི་རྣལ་འབྱོར་འདྲ་སྒོམ་བྱེད་པའི་ཁ་ཐུག་ལ་ལུས་ཀྱི་འདུག་སྟངས་དེ་ཏོག་ཙམ་གནད་འགག་ཆེན་པོ་ཡིན་ས་རེད། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་ཁྲིད་དེ་འདྲ་ལ་གསུང་གི་འདུག་བ། ལུས་དྲང་པོ། ག་སོགས་འདུག་སྟངས་ཡག་པོ་བྱུང་ན་ཨ་ནི་ལུས་འདྲོངས་ན་རྩ་འདྲོངས། རྩ་འདྲོངས་ན་ཨ་ནི་རླུང་དང་ཐིག་ལེ་ཟེར་དུ་འདྲ་དེ་ཁོ་ཅིག་གི་རང་བཞིན་པ་རུ་ཡག་པོ་ཞིག་ཆགས་བྱས་ཨ་ནི་ཁོ་རྩ་རླུང་ཐིག་ལེ་ཉམས་ལེན་བྱ་རྒྱུ་འདྲ་ཡག་ག་ཡོང་གི་རེད་ཅེས་གསུང་གི་འདུག་ག་ད་ང་ཚོ་སྤྱིར་བཏང་ཅིག་སྒོམ་པའི་ཁ་ཐུག་ལ་ཨ་ནི་ཞེ་དྲག་རང་གནད་འགག་ཆེ་ས་གང་ཡོད་མ་རེད། ད་ག་ད་གཙོ་བོ་བསམ་བློ་བཏང་ཡ་རེད། ཨ་ནི་སོ་སོ་ཅིག་རྐང་པ་ན་ཅིག་སྐེད་པ་ན་ཅིག་འདི་ཅིག་བྱེད་ཀྱི་འདུག་ན་ཡང་སོ་སོ་ག་འདྲ་འདུག་ཡ་ག་འདྲ་བསྡད་ཡོད་ནའི་ཨ་ནི་ཞེ་དྲག་གལ་ཆེ་ས་གང་ཡོད། ཅེས་གནས་མལ་བདེ་བ་ལ་ལུས་དྲང་པོར་བསྲངས་ཏེ། སྐྱིལ་མོ་ཀྲུང་ངམ་སྐྱིལ་མོ་ཀྲུང་ཕྱེད་དུ་ཡང་རུང་བའི་སྤྱོད་ལམ་གྱིས་འཁོད་ནས། སྐྱབས་སུ་འགྲོ་བ་དང་སེམས་བསྐྱེད་པ་རྒྱུད་དང་འདྲེས་ངེས་པ་ཅིག་བྱ། ད་སྐྱབས་འགྲོ་སེམས་བསྐྱེད་བྱ་འདི་རེད། ད་སྐྱབས་འགྲོ་སེམས་བསྐྱེད་ད་སྐྱབས་ཡུལ་གསལ་བཏབ་ཡ། སྤྱིར་བཏང་ད་ཅིག་བླ་མ་སྡེ་ལྔ་ཟེར་ནས་དེ་འདྲ་འདྲ་པོ་ད་སྐྱབས་ཡུལ་གསལ་བཏབ་ཡ་དེ་འདྲའི་ད་ཡོད་རེད། ད་ངས་དེ་ཞིབ་ཕྲ་གི་ག་སོགས་རེད་པས་ཞུ་དགོས་ཡ་ཞུ་མི་དགོས་བྱས། གང་ལྟར་རྒྱས་བསྡུས་ཁྱད་ཞེ་དྲག་ཡོད་མ་རེད། ཡང་ཅིག་སྐྱབས་ཡུལ་གསར་དུ་ཕར་གསལ་བཏབ་ནས་བྱས་ནས་ཡག་པོ་རེད། ཡང་བསྐྱར་དུ་གསར་དུ་གསལ་བཏབ་པ་ལ་ཡང་དམ་ཚིག་པ་བསྐྱེད་ཡེ་ཤེས་པ་སྤྱན་དྲངས་ཟེར་དུས་དེ་སྔགས་ཀྱི་ཆོ་ག་དེ་འདྲ་ན་དེ་འདྲ་ཡང་ཡོད་པ་རེད། དེ་ལྟ་མེད་ན་འདི་ལམ་རིམ་ཆེན་མོའི་ཁ་ཐུག་ལ་ཡིན་ན་སྐྱབས་ཡུལ་ད་རང་བཞིན་པ་རོ་ཅིག་ཡོད་པ་བསམ་བློ་བཏང་ནས་གསལ་བཏབ་ཡ་དེ་ཡིན་པ་རེད། ད་དེ་ལ་ཡང་ལམ་རིམ་འཇམ་དཔལ་ཞལ་ལུང་གི་ད་ཁ་ཐུག་ཁྲིད་མིའི་ཁ་ཐུག་ལ་ཡང་ད་མཆོད་རྟེན་ད་གར་གོ་དེ་ཡི་ག་ད་བུམ་པ་དེ་བུམ་པ་མེད་བསྡད་པ་ཅིག་དེའི་བཟོ་འདྲ་ཅིག་ད་བང་རིམ་བཞི་ཡོད་བསྡད་པ་དེ་ཅིག་སྒང་ལ་ཕར་ད་ཨ་ནི་རྩ་བརྒྱུད་ཀྱི་བླ་མ། དེའི་མཐའ་སྐོར་ལ་ཡི་དམ་སངས་རྒྱས་བྱང་སེམས་དེ་ཚོ་བྱས་ནས་གསལ་བཏབ་ཡག་འདྲ་པོ་དེ་འདྲ་ཡོད་པ་རེད། ད་གང་ལྟར་ཡང་ང་རང་ཚོ་ད་ནམ་རྒྱུན་ཕལ་ཆེར་གྱིས་བླ་མ་ཞེ་པོ་བསྟེན་གྱི་རེད། ག་ས་བླ་མའི་རྣལ་འབྱོར་རེ་བསྟེན་གྱི་ཡོད་རེད། ད་དགེ་ལུགས་ལ་ཆ་བཞག་པ་ཡིན་ན་ཨ་ནི་སྔགས་བླ་མེད་དང་འབྲེལ་བ་ཨ་ནི་དབང་ངེས་པར་དུ་ཕ་གིར་ད་ཐོབ་དགོས་ཡ་གི་དེ་འདྲའི་གི་ད་བླ་མའི་རྣལ་འབྱོར་རྒྱས་པ་བྱས་ན་བླ་མཆོད་7000དབྱེར་མེད་མ། ཡང་སྔགས་བླ་མེད་དང་མ་འབྲེལ་ཡང་ཡིན་གཅིག་མིན་གཅིག་དབང་ཐོབ་པ་ཞིག་ད་ལྟོས་མི་དགོས་པ་ད་པའི་ག་སོགས་རེད་ཕ་གི་སེར་སྐྱ་མཆོག་དམན་སུ་ཡིན་ནའི་ཕ་གི་འདོན་བདེ་པོ་དེ་དགའ་ལྡན་ལྷ་བརྒྱ་མ་རེད། སྲད་རྒྱུད་ལུགས་ཀྱི་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མ་ཟེར་ད་དེ་ཡག་པོ་འདུག་ག་ས་ད་དེ་འདྲ་འདྲ་བའི་སྒོ་ནས་ནི་ ག་ཟེར་བོད་ཀྱི་བྱས་ནས་ད་གང་ལྟར་ད་འདི་མི་ཤོར་གཤམ་ལ་ཡིན་པ་འདྲ། འདི་གཤམ་ཐོན་ཡོང་གི་ཟེར་ན། ད་འོ་གང་ལྟར་སྐྱབས་ཡུལ་ཨ་ནི་རྒྱས་བསྡུས་ག་རེ་ཡིན་ནའི་ད་སོ་སོའི་ཁམས་དང་འཚམས་པ་བྱས་བྱས་ཨ་ནི་སྐྱབས་ཡུལ་བློ་ལ་དྲན་པ་བྱས། སྐྱབས་ཡུལ་བློ་ལ་ཤར་བ་བྱས། ད་གལ་ཆེ་ཤོས་ཨ་ནི་ཆོས་དཀོན་མཆོག་བསམ་བློ་བཏང་ཡ་དེ་གལ་ཆེ་ཤོས་རེད། ཆོས་དཀོན་མཆོག་འདི་ཡོང་ས་རེད། དངོས་གནས་ཅིག་འགོག་པའི་བདེན་པ་ཟེར་ཡ་ཅིག་དང་། ད་སྤང་བྱ་སྤངས་པའི་འགོག་པའི་ཡོན་ཏན་ཟེར་ཡ་ཅིག་དེ་སྤོང་བྱེད་ཀྱི་ལམ་གྱི་བདེན་པ་ཟེར་ཡ་ཅིག་དངོས་གནས་ཡོང་ས་རེད། ཡོད་ས་རེད་བསམ་པ་ཅིག་བྱུང་བ་ཡིན་ན། དེ་རྒྱུན་ལྡན་གྱི་ཨ་ནི་སྤངས་རྟོགས་མཐར་ཕྱིན་པའི་གནས་སྐབས་ཀྱི་ཨ་ནི་མི་སློབ་པའི་དགེ་འདུན་དང་། ཨ་ནི་སྤངས་རྟོགས་ཉི་ཚེ་བ་ཅིག་དང་ག་ཚོད་མངོན་དུ་གྱུར་པའི་ཐོག་ནས་རིམ་གྱིས་རིམ་གྱིས་པའི་སྤངས་རྟོགས་ཡར་ལྡན་དུ་འགྲོ་བསྡད་མཁན་གྱི་ཨ་ནི་སློབ་པའི་དགེ་འདུན་ཡོང་ས་རེད་བསམ་པ་ཅིག་བློ་ལ་ཡར་བྱུང་ན། ཨ་ནི་སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་གསོན་པོར་བྱེད་དགོས་འདུག་པ། གཞན་སངས་རྒྱས་ཟེར་ག་འདྲ་ཡིན་པ། ཆོས་ཟེར་ག་འདྲ་ཡིན་པ། དགེ་འདུན་ཟེར་ག་འདྲ་ཡིན་པ། ད་ང་རང་ཚོས་ཚིག་ཙམ་བཏོན་པ་རེད་མ་གཏོགས་སེམས་ཀྱི་གཏིང་ནས་ཅིག་ད་དེ་གསོས་པ་ཅིག་གསོན་པོར་ཅིག་བསྡད་ཡོད་བསྡད་པ་དེ་བློ་ལ་མ་ཤར་ན། ཨ་ནི་སྐྱབས་འགྲོ་དེ་ཚིག་ཙམ་རེད། དངོས་གནས་ད་སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་ཅིག་གསོས་པོར་ཅིག་ཡོང་ཡག་གི་བསམ་བློ་གཏོང་ས་རྩ་བ་དེ་ཆོས་དཀོན་མཆོག་ག་བསམ་བློ་བཏང་བ་རེད། ད་ལྟ་ཆོས་དཀོན་མཆོག་ཟེར་བསྡད་དེ་ད་ག་ཚོད་ནམ་གཤམ་ལ་ཐོན་ཡོང་གི་རེད་ལ། ད་ག་ད་ཆོས་དཀོན་མཆོག་ཡག་པོ་ཅིག་ཤེས་པ་ལ་ཡ་བདེན་པ་བཞི་ཟེར་ཡ་དེ་བསམ་བློ་བཏང་དགོས་ཡ་རེད། ས་དེ་འདྲ་ཡིན་དུས་ཡང་བབས་ས་དེ་བདེན་བཞིའི་རྣམ་གཞག་དེ་སྒང་ལ་བབས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ད་འོ་དེ་འདྲ་བའི་སྒོ་ནས་ཨ་ནི་སྐྱབས་ཡུལ་སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་གསོན་པོར་གསོས་པོར་ཞིག་བློ་ལ་ཡང་ཤར་བའི་ཐོག་ནས། ད་ངས་ཀྱང་ད་ཆོས་དཀོན་མཆོག་དེ་ལྟ་བུ་རྒྱུད་ལ་སྐྱེས་པའི་སྒོ་ནས་ཨ་ནི་སློབ་པའི་དགེ་འདུན་དུ་འགྱུར་བར་བྱེད་ཀྱི་ཡིན། མཐར་ཐུག་མི་སློབ་པའི་དགེ་འདུན་དུ་འགྱུར་བར་བྱེད་ཀྱི་ཡིན། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱང་ཚུལ་དེ་ལྟ་བུ་ལ་འགོད་ཀྱི་ཡིན་བསམ་པ། དེ་འདྲ་ཅིག་གི་ཐོག་ནས་ཨ་ནི་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ཟེར་དེ་ཡིན་པ་རེད། ད་ང་རང་ཚོ་ནམ་རྒྱུན་སངས་རྒྱས་ད་སངས་རྒྱས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ནང་ལ་ད་མི་བླ་མ་མཚན་ལྡན་དང་བླ་མ་དཔེར་ན་རྟོགས་པ་ཡོད་པར་བརྩིས་པ་ཡིན་ན་ནི། ཨ་ནི་སློབ་པ་དང་མི་སློབ་པའི་དགེ་འདུན་ག་ས་སློབ་པ་དང་མི་སློབ་པའི་དགེ་འདུན་གྱི་ནང་ལ་མ་འདུས་པའི་བླ་མ་ཅིག་ལོགས་སུ་ཡོད་མ་རེད་དེ། ཡིན་ནའི་ང་རང་ཚོ་ལ་ཡ་ཅིག་ག་ཚོད་དཀོན་མཆོག་གསུམ་གྱི་བྱིན་རླབས་ང་རང་ཚོའི་རྒྱུད་ལ་མ་ཅིག་ད་བ་ངོ་སྤྲོད་རུ་གནང་མཁན། བྱིན་རླབས་པའི་ཕ་ཕོགས་རུ་གནང་མཁན་དེ་བླ་མ་ཡིན་དུས་ཙང་ནས། ཨ་ནི་བླ་མ་ལོགས་སུ་ཕྱེ་བྱས། ཨ་ནི་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་དགེ་འདུན་ལ་སྐྱབས་སུ་མཆིའོ་བྱས་ནས་ཟེར་ཡིན་པ་རེད། དེ་འདྲ་བའི་སྒོ་ནས་ཡང་དེ་ལས་མར་ཉམས་རྒྱས་པ་རུ་བཏང་བ་ཡིན་ན། ཨ་ནི་ཡི་དམ་ལ་སྐྱབས་སུ་མཆིའོ་ཟེར་ཡ་རོ། ཆོས་སྐྱོང་སྲུང་མ་ལ་སྐྱབས་སུ་མཆིའོ་ཟེར་ཡ་རོ། དེ་ཚོ་བྱས་ནས་ད་བ་ག་འདྲ་ཅིག་སྐྱབས་འགྲོ་བཞི་སྐོར་ལྔ་སྐོར་དྲུག་སྐོར་ཟེར་འདྲ་ཡོང་གི་འདུག་བ། ད་དེ་འདྲའི་ཚིག་རྒྱས་བསྡུས་རིགས་ཤ་ཤ་ཁྱད་ཟེར་མི་འདུག་ད་གཙོ་བོ་གཙོ་བོ་དེ། བུདྡྷཾ་སརණཾ་གཆྱཱ་མི། དྷརྨཾ་སརණཾ་གཆྱཱ་མི། སངྒྷཾ་སརණཾ་གཆྱཱ་མི་ཟེར་ཏེ། ད་ནམ་རྒྱུན་ང་ཚོ་ནང་པ་ཚང་མ་ལོག་གི་ད་ལབ་བསྡད་ཡག་གི་ད་སྐྱབས་འགྲོ་འདིའི་ཐོག་ནས་བསམ་བཏང་ཡག་རེད། མདོར་ན་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་དགེ་འདུན་ལ་སྐྱབས་སུ་མཆིའོ། ད་ང་ཚོ་སྔགས་བླ་མེད་ཀྱི་ཉམས་ལེན་དར་སོ་ཆེན་པོ་ཡོད་པ་ཡིན་དུས་ན། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་བྱས་ནས། ད་བ་དེ་འདྲ་བའི་ད་སྐྱབས་འགྲོ་ཚིག་ད་དེ་ཡིན་པ་རེད། ད་ཚིག་དེ་ལབ་དུས་ཙང་ནས་ཡུལ་དེ་དང་དེ་ལ་སྙིང་ཁོང་རུས་པའི་གཏིང་ནས་ཡིད་ཆེས། ཨ་ནི་བློས་བཀལ། རྩེ་གཅིག་པའི་དགའ་ཞེན་དད་ཞེན། དེ་འདྲ་ཅིག་གི་ཐོག་ནས་ད་ཁྱེད་མཁྱེན་བསམ་པའི་ཐོག་ནས་ཨ་ནི་སྐྱབས་འགྲོ་ཁ་ནས་ད་འདོན་ཡག་རོ་དེ་འདྲ་ཡིན་པ་རེད། སྐྱབས་འགྲོ་ཡག་པོ་ཅིག་ཡོང་དང་མ་ཡོང་ཟེར་ཡག་དེ་རྩ་བ་ད་ཅིག་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་དེ་དང་ཅིག་སྐྱབས་སུ་སོང་ན་ཨ་ནི་ནུས་པ་རུ་ག་འདྲ་ཡོད་པ། ཁེ་ཕན་རུ་ག་འདྲ་ཡོད་པ་དེ་ཡག་པོ་ཅིག་ཤེས་ནས་ཨ་ནི་སྐྱབས་སུ་འགྲོ་དགོས་ཡག་སྐྱབས་འགྲོ་བྱེད་དགོས་ཡག་དེ་འདྲ་ཡིན་པ་རེད། ཚིག་ཙམ་བསགས་བསྡད་ཡག་ཙམ་ཨ་ནི་ཤ་ངོ་ཚ་ཆགས་ཡོད་མ་རེད། ཨའུ་ནེ་ཙོ་སོར་བ་དེ་དག་ཅིག་མེད་ན་དེ་ཚོ་གྲས་ཀྱིས། སྔ་མོ་ང་ཆུང་ཆུང་སྒང་ལ་ཡ་ལྷ་ས་ཡ་མེ་ན་ཟེར་དེ་འདྲའི་ཁ་ཤས་ཡོད། ཨའུ་ན་ཟེར་འདྲའི་ཡོད་རེད། བ་མེ་ན་གཅིག་གིས་མ་ཎི་ཡག་ཤ་བགྲང་གི་རེད། ཁོར་མ་ཎི་བགྲང་པའི་སྐབས་དུ་ལ་ཁར་དེ་སྐད་རྒྱབ་བྱས་བྱས། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཅིག་ཡོད། བྱ་དེ་བྱ་ཆུང་ཆུང་ཅིག་རེད། མེ་ན་ཟེར་དེ། བྱས་ཙང་མ་ཎི་ཁོས་བགྲང་གི་འདུག་ག། བྱས་ཙང་ང་འདི་བསམ་བློ་ག་གེ་ཡོད་མ་རེད། ད་ཚིག་ཙམ་ཞིག་མིན་གདངས་འདི་བཏོན་པའི་ཆ་ནས་ཕན་ཡོན་འདྲ་ཕྲན་བུ་ནི་ཡོད་ཤས་ཆེ་རེད་མ་གཏོགས་གཞན་ཆོས་སྐད་མི་འདུག་ག།